ཧ་གོ་མ་སོང་། ད་དཔེ་ཞེ་ན་ཚ་བོ་ཅིག་འབར་བསྡད་འདུག་རྣམ་པ་ཚོ་གཟིགས་ཨ། གྲང་མོ་འབར་གྱི་འདུག་ད་ལྟོ་བ་གྲང་མོ་ཆུ་ཆུ་གི་འདུག་གྲང་མོ་འབར་སོང་ཨ། འབན་ཛ་ས་ཏོ། འབན་ཛ། ཆུ་བླུགས་བསྡད་དགོས་ཀྱི་རེད་བ་ད། ད་དེ་ནས་ཕར་བཏང་མ་རེད་བ། ད་དེ་ནས་ཕར་བཏང་ས་མ་རེད། པེ་ཊྲོལ་པམ་འདི་རྩ་རེད་འདུག་ད་ཀེ། དེ་དུད་ཚང་ཅིག་རེད་ཤག་ཝེ་ཕེ་གྲང་མོ་འབར་འགྲོ་འདུག་ཆུ་བཅད་བླུགས་མི་འདུག་ག་འདྲས་ན། ད་དེ་རྩ་ལ་འགྲོ་དགོས་པ་རེད། དངོས་གནས་བྱས་ན་དེ་རྩ་ལ་དེ་ད་ཆུ་བླུགས་འོང་ད་དེ། པར་རྒྱག་ད། རྒྱག་ཡོད། བི་ཌིའོ་ད་ཡོད་ཁྱོད་ཡོད་དགོས་ཆོག་ཟེར། ཨོ་ད་དེ་ནི་ཆུ་འདེབས་འོང་ད། འདུག་འདུག་ད་དེ་རྒྱབ་ལོགས་ནས་འགྲོ་ས་ཅིག་རག་ན་པར་ཀིང་བྱས་ནས། ཨོ་ད་དེ་ལ་མོ་ཊ་པར་ཀིང་ཅིག་རག་སོང་། ཨ་ནི་ཇུས་གཏོགས་མེད་ས་ཇུས་གཏོགས་བྱས་ནས་དེ་ན་ལ་ཨ་མི་རི་ཀ་ཁང་པ་མེ་འབར་རྒྱུ་དེ་ཚོ་ག་འདྲས་ཡོད་མེད་དེ་གཅིག་བསྟན་དགོས་བསམ་སོང་བ། ཨོ་རྣམ་པ་ཚོ་གཟིགས་རོགས་བྱེད་ཨ། མུ་མཐུད་ནས་མ། ངའི་རོགས་པ་བཀྲ་ཤིས་ཚེ་བརྟན་ཡོད། འདི། མེ་ཞེ་ན་ཚ་བོ་ཞེ་པོ་འབར་བསྡད་ཤག་ད་ཆུ་བླུགས་བཞིན་པ་རེད་ཤག་ཁང་པ་དེ་ལ། ཨ་མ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 ་ཞེ་ན་ཚ་བོ་ཞེ་པོ་རེད་འདུག་ད་དེ་ཨ་རི་ལ་མེ་འབར་ན་ད་མོ་ཊ་དེ་འདྲ་མང་པོ་སླེབས་ཀྱི་རེད། ཨ་ནི་ཁོང་ཚོ་གི་གྲ་སྒྲིག་དེ་འདྲ་བྱེད་ཀྱི་རེད། ད་རྣམ་པ་ཚོ་གཟིགས་དང་། དངོས་གནས་དྲང་གནས་ཀྱི་ཞེ་ན་ཚ་བོ་ཞེ་པོ་ཆགས་འདུག་ཤག་They control already, right? Oh my God, that's fucking crazy, man. ད་དེ་མོ་ཊ་ཆུ་གཏོར་མཁན་གྱི་མོ་ཊ་དང་ཨེམ་བུ་ལན་སི་དང་ད་ག་ཚད་འདུག་དེ་ནི་མ་ཆ་ཚང་ཡོད་རེད། འདི་ནི་ཡ་ཆ་ཚང་བསྡད་དེ་འདུག་ཚང་མ་ཨེམ་བུ་ལན་སི་དང་མོ་ཊ་དེ་ཚོ་རེད། མེ་བསད་མཁན་གྱི་མོ་ཊ་ད་འདི་ནི་མ་དེ་འདྲ་བསྡད་དེ་བྱས་ཏེ། ད་མདོ་དེ་ནི་ཡར་ལ་མོ་ཊ་མེ་བསད་མཁན་གྱི་མོ་ཊ་མང་པོ་ཅིག་སླེབས་བསྡད་ཤག་ཨོ་ལགས་སོ། ད་ཁོང་ཚོ་ཚང་མ་གི་མེ་དེ་བསད་ཚར་སོང་། མེ་དེ་བསད་ཚར་ནས་ད་ཁོ་རང་ཚོ་ཚང་མ་ཚུར་སླེབས་ཀྱི་འདུག་དེ། ཨོ་ད་ཡག་པོ་རེད་སོང་། ཨོ་ད། ང་གཉིས་གཉིས་ནོར་ཐན་བུ་ལི་ཝར་ད་རིང་འཆམ་འཆམ་འགྲོ་ཟེར་ནས་འགྲོ་བཞག་ཡིན་པ། གང་ཡིན་ཟེར་ན་ཁུ་ཝིན་སི་ནས་ནོར་ཐན་བུ་ལི་ཝར་ཡོད་རེད། ད་རྒྱལ་ས་ནས་ཡར་འགོ་བཙུགས་དགོས་ཡོད་རེད་བ། མི་ནས་ཡར་ནོར་ཐན་བུ་ལི་ཝར་དེ་འགོ་བཙུགས་དུས་ག་ནས་ང་གཉིས་བསྡད་ས་ནས་འགོ་བཙུགས་དགོས་ཡོད་རེད་ད། དེ་ནས་ག་ན་བར་དུ་སླེབས་སླེབས་འགྲོ་ཟེར་ནས་འགྲོ་བཞག་དུས་དེ་ལམ་ཁ་ལ་དེ་འདྲའི་ཁང་པ་མེ་འབར་རྒྱུ་མཐོང་སོང་བ། དེ་ང་ཚོས་དེ་ཚོ་ལ་ཆུ་གཏོར་སྟངས་དང་དེ་ཚོ་ནམ་རྒྱུན་ནས་ཐག་ཉེ་བོ་ནས་ལྟ་མ་མྱོང་། ཨ་ནི་བི་ཌིའོ་དེ་ཚོ་རྒྱག་མྱོང་ཡོད་མ་རེད། དེ་འདྲ་ཅིག་རྒྱབ་ག་འགྲོ་ལབ་ནས་ང་གཉིས་དེ་ན་སླེབས་ཡིན། དེ་ཡིན་དུས་ག་ནས་ད་ད་ལྟ་ཐ་ན་ལ་མི་སུ་གང་ཅིག་གྲོངས་མི་འདུག་རྨས་མི་འདུག་སྐྱོན་མི་འདུག་ཟེར། མི་སུ་གང་ཅིག་ག་གེ་བྱེད་མི་འདུག་ཟེར། ཡིན་ན་ཡང་ཁང་པ་དེ་ཆ་ཚང་ད་འཕྲོ་བརླག་འདྲ་འགྲོ་སོང་། སྤྱིར་བཏང་དེ་ཁང་པ་དེ་མི་བསྡད་ས་འདྲ་བོ་ད་རེད་མི་འདུག་ལས་ཁུངས་རེད་ཤག་དེ་ཁྲིམས་ཀྱི་ལས་ཁུངས་ལོ་ཨོ་ཕིས་རེད་འདུག་བ། ལོ། ད་ཡིན་ན་ཁང་པ་དེ་འཕྲོ་བརླག་ཏུ་ཆ་ཚང་འགྲོ་ཚར་ཤག་དེ་ཡིན་དུས་ག་ནས་དེ་ནས་འདི་ནས་ཁོ་རང་ད་ཁང་པ་ཉོ་ཡ་གི་འཆར་གཞི་ཡོད་རེད། ཁང་པ་ཉོ་ཡ་འཆར་གཞི་ཡོད་དུས་དེ་ནས་ཁོ་རང་ལ་ཁང་པ་མེ་འབར་ན་ཚོར་བ་ག་འདྲ་འདྲ་ཅིག་ཡོང་ས་རེད་ཟེར་ངས་ཁོ་རང་ལ་སྐད་ཆ་དྲིས་ཡ་ཡིན། ད་ཁོ་ལན་རྒྱག་གི་རེད་བ། མ་རེད། རེད་ཡ། ད་ཁང་པ་ཉོ་ཁང་པ་བདེ་སྐྱིད་ཆེ་སྐྱིད་པོ་ཞེ་པོ་ཆེ་བསྡད་ཀྱི་དེ་འདྲ་ཅིག་མེ་འབར་སོང་ན་ག་འདྲ་ཅིག་ཚོར་བ་ཡིན་ཟེར་དཀོན་མཆོག་ཚ་ཚ་ལ་ལ་དེ་ནི་སྨྱོན་པ་ཆགས་ཡ་རང་རེད། དེ་ཞེད་སྣང་ཚ་པོ་འདུག་ཨ། ཞེད་སྣང་ཚ་པོ་རེད། ད་དུས་ཚོད་དེ་དངོས་གནས་ནམ་ཞིག་དེ་ཞེད་སྣང་ཚ་པོ་འདུག་ཨ། ནམ་རྒྱུན་ནས་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད་འདུག་ཨ། དཔེ་མ་སྲིད་གལ་ཆེན་པོ་གློག་དང་གེས་དང་། དེ་ནི་ནང་གི་ཅིག་ག་རེ་ཟེར་དགོས་རེད། མཆོད་མེ་སྤར་ཡ་འདྲ་བོ་དང་དེ་གི་ལ་དོ་ས་མ་བས་དཔེ་ཉེན་ཁ་ཚ་པོ་རེད། འོ་དེ་ཁོང་གི་ད་ལྟ་དངོས་གནས་དྲང་གནས་ཡག་པོ་ཞིག་གསུངས་སོང་། ཁྱེད་དཔེ་མ་སྲིད་ཡག་པོ་སོང་། བོད་པ་དེ་ཚོ་མཆོད་མེ་ཕུལ་ཡ་དགའ་བོ་རེད་བ། དེ་ང་ཚོ་གི་ཆོས་ཟེར་དུས་ག་ནས་མཆོད་མེ་ཕུལ་ན་བསོད་ནམས་ཆེན་པོ་བསགས་ཀྱི་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། དངོས་གནས་བསོད་ནམས་བསགས་ཀྱི་ཡོད་རེད། དོན་དག་མགོ་ཚོས་པ་ཡིན་ན། ཡིན་ན་ཡང་དོན་དག་བསམ་བློ་མ་བཏང་ནས་མཆོད་མེ་ཕུལ་བསྡད་མཁན་དེ་ལ་བསོད་ནམས་བསགས་ཀྱི་ཡོད་རེད་དེ། ཡིན་ན་ཡང་བསོད་ནམས་བསགས་པ་ལས་མང་ང་ཅིག་དཀའ་ངལ་འཕྲད་མ་སྲིད་པ་མ་རེད། ཁོང་གིས་གསུངས་པ་ནང་བཞིན་རེད། མཆོད་མེ་དེ་གི་མེ་འབར་ན་དེ་ནི་དངོས་གནས་དྲང་གནས་ཀྱི་ཅིག་ཡང་སྡུག་བསྔལ་ནང་ལ་ལྷུང་འགྲོ་ཡ་གི་དཀའ་ངལ་དེ་འདྲ་ཡོང་དུས་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། ཨ་ནི་གཙོ་བོ་དེ་མཆོད་མེ་གི་དོན་དག་དེ་ཚོ་ལ་བསམ་བློ་བཏང་བ་བྱེད་རེད་བ། དོན་དག་དེ་ཤེས་སོང་ན་བསོད་ནམས་མང་ང་བསགས་ཡོད་རེད་བ། འོ་དེ་འདུག་དེ་དོན་དག་དེ་ངས་འགྲེལ་བཤད་རྒྱག་མི་དགོས་པ་བྱས། རྣམ་པ་ཚོ་མང་ཆེ་ཤོས་མཁྱེན་གྱི་ཡོད་རེད། ད་གཙོ་བོ་དེ་ལ་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ད་ང་གཉིས་དེ་ལ་ཚུར་པཱརཀ་ནང་ལ་སླེབས་ནས་ཏོག་ཙམ་རྐང་པ་ན་སོང་ཨ། དགའ་རོགས་ཅིག་ཕ་གིའི་མེ་འབར་ས་ལ་ལངས་བསྡད་དུས་རྐང་པ་ན་སོང་། ཏོག་ཙམ་རྐུབ་བཀྱག་སྒང་ལ་མལ་གསོ་བརྒྱབ་བསྡད་དུས་ཡོད། པཱརཀ་སྐྱིད་པོ་འདྲ་ཅིག་འདུག་འོ་ད་དེ་ནོ་ས་ཀའུན་ཊི་རེད། ད་ལྟ་ནོར་ཐན་བུ་ལི་ཝར་ཟུར་ནས་ད་ལྟ་མུ་མཐུད་ནས་འགྲོ་ཡ་ཡིན། ནོར་ཐན་བུ་ལི་ཝར་རྫོགས་རྫོགས་བར་དུ་ག་འདྲས་འདུག་ལྟ་ཡ་ཡིན། དེ་ནས་ང་གཉིས་དེ་ནས་འགྲོ་གི་ཡིན། རྣམ་པ་ཚོ་ལ་ཅིག་ཉམས་མྱོང་གསར་བ་འདྲ་བོ་ཅིག་རག་མ་སྲིད་པ་མ་རེད། ཨ་ནི་ཅིག་ཕན་ཐོགས་པའི་རེ་བ་ཡོད། ཐུགས་རྗེ་ཆེ་གནང་།